ད་དེ་སྨོན་ལམ་ཚིག་མཛོད་ཆེན་པོ་རྩོམ་སྒྲིག་གི་མཉེན་ཆས་དེ་བེད་སྤྱོད་བཏང་ཡ་ལ་ཡ་ད་དང་པོ་ང་ཚོས་ད་གློག་ཀླད་ཀྱི་མདུན་ངོས་ལ་ཤར་དེ་ངས་རྟགས་དེ་ཡོད་རྒྱུ་དེ་སྒང་ལ་ད་ཉེ་ཚག་འདུག་སེ་མནན་པ་ཡིན་ན་ཨ་ནི། ད་དང་པོ་ཁོ་ཅིག་ནང་ཡར་འཛུལ་ས་དེ་ལ་ཡ་ཅིག་འགྲོ་སྟངས་རིམ་པ་ཁ་ཤས་ཤིག་ཡོང་གི་རེད། ད་དེ་རྣམ་པ་ཚོས་དང་པོ་དེ་ང་ཚོས་ཁོ་རང་གི་རྩ་བའི་འགྲོ་སྟངས་དེ་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་བྱས་ཨ་ནི། ལས་ཀ་བྱེད་མཁན་དེ་གི་མིང་དེ་ཨེ་ཌི་མིན། པཱ་སི་པོར་ལ་ད་ག་རང་ཨེ་ཌི་མིན་ཟེར་འདུག་སེ་བྲིས་བཞག་ཡོད་རེད། དེ་བྱེད་དུས་རྣམ་པ་ཚོས་ད་ག་རང་ནང་འཛུལ་བྱེད་ཀྱི་ཡིན་ཟེར་མནན་པ་ཡིན་ན་ནང་ལོགས་བཅུག་ཐུབ་ཀྱི་རེད། དེ་ཡིན་ན་ཡང་རྣམ་པ་ཚོས་ངེས་པར་དུ་ངའི་དང་པོ་དེ་དེབ་སྐྱེལ་ཟེར་ཏེ་དེ་ངེས་པར་དུ་མནན་རོགས་གནང་། དེ་མནན་བྱས་དང་པོ་དེ་དེབ་སྐྱེལ་གནང་རོགས་གནང་། དེབ་སྐྱེལ་གནང་དུས་རྣམ་པ་ཚོ་དེ་རྣམ་པ་ཚོ་རྩོམ་སྒྲིག་སྡེ་ཚན་དེ་ག་གི་ཡིན་ན་དེ། དཔེར་ན་བོན་འདྲ་བོ་བྱས་ན་བོན་བྱས། ཨ་ནི་མཚན་ལ་ཡ་བོད་ཡིག་བྲིས་ནའང་འགྲིག་གི་རེད། དཔེར་ན་བློ་གྲོས་ཟེར་ཡ་ཅིག་བྱས། ཨ་ནི་གསང་བའི་ཨང་གྲངས་དེ་དཔེར་ན་ད་ག་བྲིས་ནའང་འགྲིག་གི་རེད། གཅིག་གཉིས་གསུམ་བཞི་ལྔ་འདྲ་བོ་ཞིག་བྲིས། ཨ་ནི་དེའི་གཞུག་གུ་དེ་དེབ་སྐྱེལ་ཟེར་ཏེ་དེ་ལ་མནན་བྱས་འདུག་སེ་དེབ་སྐྱེལ་བྱེད་དགོས་ཀྱི་ཡོད་རེད། བློ་གྲོས་ཟེར་ཡ་དེ་ད་དེབ་འདུག་སེ་དེབ་སྐྱེལ་བྱས་ཡོད་རེད། ད་ང་ཚོ་དེ། དེ་བྱས་ཡོང་དུས་ནི་དེབ་སྐྱེལ་དེ་ལེགས་གྲུབ་བྱུང་སོང་ཟེར། ཨ་ནི་དེ་ནས་ཨོ་ཁེ་འདུག་སེ་མནན་པ་ན་དེ་རེད། ད་དེ་ནས་རྣམ་པ་ཚོ་ད་ནང་ལོགས་ལ་ཡར་འཛུལ་དུས་ཙ་ནས་དཔེར་ན་དེབ་སྐྱེལ་བྱེད་མཁན་དེ་བོན། ཨ་ནི་བློ་གྲོས། ཨ་ནི་ནང་འཛུལ་ཟེར་ཏེ་དཔེར་ན་དེ་མིང་དང་གསང་ཨང་གང་རུང་ཏག་ཏག་རེད་མི་འདུག་ད་ང་ཚོ་དེ་གསང་བའི་ཨང་གྲངས་དེ་ནོར་རེད་བ། དེ་བྱས་ཙང་གཅིག་གཉིས་གསུམ་བཞི་ལྔ་ད་འདུག་སེ་བྱས་བྱས། ཨ་ནི་གསང་བའི་ཨང་གྲངས་རེད། ཨ་ནི་སོ་སོའི་མཚན་རེད། ཨ་ནི་རྩོམ་སྒྲིག་སྡེ་ཚན་དང་པོ་དེབ་སྐྱེལ་ག་རེ་བྱས་ཡོད་ན་ད་ག་རང་བྱེད་དགོས་ཀྱི་རེད་མ་གཏོགས་དེ་ནང་ལོགས་འཛུལ་ཐུབ་ཀྱི་མ་རེད། ད་ག་ནང་བཞིན་གྱི་དེ་ནང་ལོགས་ལ་ཡ་ཅིག་མིང་གཉིས་བྱིན་ནས་དེ་འདྲས་བཅུག་པ་ཡིན་ན་ཡང་ཁོ་ཏག་ཏག་ཅིག་བསྡད་ཐུབ་ཀྱི་མ་རེད། བྱས་ཙང་དེ་ནས་ད་ནང་འཛུལ་ཟེར་ན་དེ་ནང་འཛུལ་ལེགས་གྲུབ་བྱུང་སོང་ཟེར། དེ་ནས་ཁོ་སྨོན་ལམ་ཚིག་མཛོད་ཆེན་མོ་རྩོམ་སྒྲིག་ཁང་ཟེར་ཡ་དེའི་མདུན་ལ་ཤར་བྱས་མཉེན་ཆས་དེ་ཁ་འདུག་སེ་ཁ་ཕྱེ་གི་རེད། ད་དེའི་བྱུང་དུས་ད་མཉེན་ཆས་དེ་འདུག་སེ་ཁ་ཕྱེ་ཡོད་རེད། ཨ་ནི་མ་གི་འོག་ལ་ཡ་འདུག་སེ་རྩོམ་སྒྲིག་སྡེ་ཚན་དེ་བོན་རེད། རྩོམ་སྒྲིག་པ་བློ་གྲོས་རེད། ཨ་ནི་ད་ནང་བཞིན་གྱི་དེ་ལ་འདུག་སེ་ཤར་ཡོད་རེད། ད་དེའི་དེབ་སྐྱེལ་བྱས་དེ་དཔེ་མ་སྲིད་པའི་ཧ་ཅང་གལ་ཆེན་པོ་རེད། རྣམ་པ་ཚོས་ངེས་པར་དུ་དེ་དེབ་སྐྱེལ་དེ་གནང་རོགས་གནང་། ད་དེའི་དེབ་སྐྱེལ་དེ་མ་བྱས་པ་ཡིན་ན་ད་ང་ཚོ་ཐ་སྙད་གསར་པ་བླུགས་པ་ཡིན་ན་རེད། བཟོ་བཅོས་བརྒྱབ་པ་ཡིན་ན་རེད། ག་རེ་བྱས་ཡིན་ན་མི་འདི་གི་མིང་ཐོག་ལ་འདུག་སེ་འགྲོ་གི་རེད། དེ་དཔེར་ན་ང་ཚོས་ད་ལྟ་དེ་ཀུན་བཏགས་ཟེར་ཡ་དེ་ཐ་སྙད་དེ་དེ་ནས་བཟོ་བཅོས་ཅིག་བརྒྱབ་བྱས་སེབ་ཅིག་ཉར་ཚགས་འདུག་སེ་བྱས་པ་ཡིན་ན། ཕ་གིའི་ནང་ལོགས་ལ་རྣམ་པ་ཚོ་འདུག་སེ་གཟིགས་ན་ཧ་གོ་རེད། དེ་རྩོམ་སྒྲིག་པ་བློ་གྲོས། རྩོམ་སྒྲིག་ཁང་དེ་བོན། ཨ་ནི་ཟླ་ཚེས་དེ་འདྲའི་ཅིག་ལ་ཡ། ཨ་ནི་འདུག་སེ་ནང་ལོགས་ལ་ཡ་བཅུག་ཤག་ཟེར་ཡ་ཅིག་ཁོ་ལན་དེ་སླེབས་ཀྱི་རེད། དེ་སོང་ཙང་རྣམ་པ་ཚོས་བརྙན་དང་པོ་དེ་དེབ་སྐྱེལ་བྱེད་ཡ་དེ་ངེས་པར་དུ་བྱེད་རོགས་གནང་། ཨ་ནི་དེ་ནས་དེབ་སྐྱེལ་བྱས་པའི་དེ་བཟོ་བཅོས་རྒྱག་ཡ་དེ་རྣམ་པ་ཚོས་གསང་བའི་ཨང་གྲངས་ནི་རེད། མིང་ཡིན་ན་རེད། དེ་འགྱུར་བ་བཏང་ཡིན་ན་དེ་ལ་ཕྱིན། ཨ་ནི་དེ་ནས་ལས་མི་ཡིག་ཚགས་ཟེར་དེ་ལ་ཕྱིན་བྱས་འདུག་སེ་ནང་ལོགས་འགྲོ་ད་ཁོ་མི་ཁ་ཤས་ཀྱིས་དེབ་སྐྱེལ་བྱས་ཡོད་ན་དེ་རེད། དེ་ཕར་བསུབ་བཞག་ནས་འགྲིག་གི་རེད། ཨ་ནི་བློ་གྲོས་ཟེར་དེ་གི་གསང་བའི་ཨང་གྲངས་དེ་ག་རེ་ག་རེ་ཡིན་མིན་འདི་དེ་ནས་བརྗེ་པོ་རྒྱག་ཡ་དང་དེ་ཚོ་བྱེད་ཐུབ་ཀྱི་རེད། ཡིན་ན་སྒང་གི་ཨེ་ཌི་མིན་ཟེར་དེ་རྣམ་པ་ཚོས་ལག་པ་མ་འཆང་ནས་བཞག་བཞག་ན་ཡག་གི་རེད། འདུག་སེ་བཞག་བཞག་རོགས་བྱེད། ཨ་ནི་སོ་སོ་གི་གསང་བའི་ཨང་གྲངས་དང་མིང་། ཨ་ནི་རྩོམ་སྒྲིག་སྡེ་ཚན་གང་ཡིན་པ་དེ་དེ་བྱས། ཨ་ནི་ཡིན་ན་དེའི་ནང་གི་རྩོམ་སྒྲིག་སྡེ་ཚན་དེ་དང་པོ་དེབ་སྐྱེལ་བྱེད་དུས་ཁོ་རང་འགྲོ་སྟངས་དེ་ཡི་གེ་དེ་བྲིས་དགོས་མ་གཏོགས། ཡང་ཡི་གེ་གཞན་པ་དེ་འདྲ་བྲིས་ནས་འགྲིག་གི་མེད། དེ་ཚར་བའི་གཞུག་གུ་དེ་སེབ་བྱས་བཞག་པ་ཡིན་ན་འདུག་སེ་བྱས་བྱས། དང་པོ་ད་དེ་ཁོ་རྩོམ་སྒྲིག་མཉེན་ཆས་དེའི་ནང་ལོགས་ལ་ཡང་ད་ནང་ལོགས་ལ་བཅུག་ཡས་ཀྱི་རིམ་པ་དེ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་དེ་ནས་རྣམ་པ་ཚོ་ཞུ་ཡ་དེ་ད་ང་ཚོའི་མཉེན་ཆས་རྙིང་པ་དེ་བེད་སྤྱོད་བཏང་ཡ་དེ་ད་ནང་ལོགས་ལ་དང་པོ་དེ་ང་ཚོས་དེ་མཉེན་ཆས་རྙིང་པ་གི་ནང་ལོགས་ཀྱི་ཡིག་ཆ་དེ་ཚུར་འཐེན་ཡ་གི་དོན་དག་ལ་ཡ་ད་ང་ཚོས་བརྙན་དང་པོ་དེ་ངོ་སྤྲོད་ཞུ་ཡ་བྱས། དེ་རྣམ་པ་ཚོ་དེ་ནས་ནང་འདྲེན་ཟེར་དེ་སྒང་འདུག་སེ་མནན་བྱས། ནང་འདྲེན་སྒང་ལ་ནས་ ཨ་ནི་ད་ཡིག་ཆ་གི་ཕ་ཡིལ་དེ་SDF་ཟེར་མཁན་ཡིག་ཆ་དེ་ངེས་པར་དུ་ཡིན་དགོས་ཀྱི་རེད། དེ་མིན་པ་ཚོས་དེ་ལས་ཀ་ཞེ་དྲག་བྱེད་ཀྱི་མ་རེད། བྱས་ཙང་རྣམ་པ་ཚོས་དེ་དང་པོ་དེ་དེ་སྒོ་ཕྱེ་བྱས། དཔེར་ན་དེ་ML data ཟེར་དེ་SDF་དེ་ཡི་ཕ་ཡིལ་ཡིན་རྒྱུ་དེ། རྣམ་པ་ཚོ་འདི་ལ་ཤར་བསྡད་ཀྱི་འདུག་གོ། འོ་འདི་དང་པོ་ཁ་ཐུག་བྱས་བཞག་པ་ཡིན་ན། ཁོ་ཐ་སྙད་གང་ཡོད་པ་དེ་འདི་ལ་ཤར་གྱི་རེད། དཔེར་ན་ཐ་སྙད་དེ་ལ་ཡང་གྲངས་ཀ་23་རེ་ཞིག་འདུག་ཟེར་གྱི་འདུག་འདི་བྱས་བྱས། ཨ་ནི་རྣམ་པ་ཚོ་དེ་ཚོད་ལྟ་ཟེར་འདི་ད་གས་ནེམ་དགོས་མ་རེད། ད་ཁོ་ཚོད་ལྟ་བྱས་རེད། ཡིན་ན་ད་ནང་འདྲེན་ཟེར་འདུག་ཟེར་ནེམ་པ་ཡིན་ན་འདི། རྩོམ་སྒྲིག་པའི་མཚན་ཁོ་མི་འདུག་པས་ངེས་པར་འཁོད་རོགས་ཟེར་ནས། ད་རྣམ་པ་ཚོ་རྩོམ་སྒྲིག་པ་ཟེར་སུ་ཡིན་ན་འདི་མིང་དེ་ངེས་པར་དུ་འཁོད་རོགས་གནང་། དཔེར་ན་དེ་ལ་ཡ་ད་ཁོ་བློ་གྲོས་ཟེར་དེ་ཡིན་ན་རེད། རྣམ་པ་ཚོ་རྩོམ་སྒྲིག་གནང་མཁན་དེ་སུ་ཡིན་ན་དེ་མིང་དེ་འདུག་སེ་འཁོད་བྱས། ཨ་ནི་དེ་ནས་ནང་འདྲེན་ཟེར་དེ་འདུག་སེ་ནེམ་བཞག་པ་བྱས། ནང་འདྲེན་ནེམ་དུས་དེ་ལ་ཡ་ཡིག་ཆ་འདི་ད་རྩ་བའི་རྩོམ་སྒྲིག་སྡེ་ཚན་དེ་ག་རེ་ག་རེ་རེད་ཟེར། འདི་རྣམ་པ་ཚོས་ཇུས་གཏོགས་མ་བྱས་ནའི་འགྲིག་གི་འདུག་ཁྱད་པར་ག་གེ་ཡོད་མ་རེད། ང་ཚོས་དེ་ནས་ཏག་ཏག་བཟོ་འགྲོ་གི་རེད། ཨ་ནི་རྩོམ་སྒྲིག་པ་དེ་བློ་གྲོས་རེད། ཡིག་ཆ་དེ་མ་ཚིག་བསྡོམས་23་འདུག་ཨ་ནི་ཁྱེད་ཀྱིས་ཡིག་ཆ་དེ་ངེས་པར་ནང་འདྲེན་བྱེད་ཀྱི་ཡིན་ནམ་ཟེར་དེ། ད་རྣམ་པ་ཚོས་ཡིན་ལབ་ན་དེ་ནང་ལོགས་ཡ་བཅུག་བཞག་གི་རེད། མིན་ལབ་ན་དེ་ཕྱིར་འཐེན་བྱེད་ཀྱི་རེད། ཨ་ནི་ཕྱིར་འཐེན་ཟེར་དེ་ཡིན་གཅིག་པར་མིན་ཟེར་ན་བཅུག་གི་མ་རེད། ཨ་ནི་ཡིན་ཟེར་འདུག་ཟེར་མནན་པ་ཡིན་ན་ཁོ་གི་དེ་གང་འགྲོ་བ་ཞིག་དང་ལམ་སང་བཅུག་བྱས་འདུ་ཤོག་ང་ཚུར་བླུག་གི་རེད། བླུག་ཚར་བའི་གཞུག་གུ་དེ་རྣམ་པ་ཚོས་དེ་ཡོངས་རྫོགས་ཉར་ཚགས་ཟེར་དེ། ཐ་སྙད་མང་པོ་མཉམ་དུ་སེབ་བྱེད་དགོས་ཀྱི་ཡོད་དུས་ཡོངས་རྫོགས་ཉར་ཚགས་ཟེར་དེ་ངེས་པར་དུ་མནན་རོགས་གནང་། དེ་འདུག་སེ་མནན་ལ་ཨ་ནི་གྲངས་མཛོད་ཁོ་རང་ད་ཉར་ཚགས་བྱས་ཟིན་པ་ཡིན་འདུག་ཟེར། དེ་ནི་འགྲིག་ཟེར་དེ་ད་ཨོ་ཁེ་ཟེར་དེ་ཟབ་དེ་རེད། འདི་བྱེད་ཡོང་དུས་ཙ་ནས་ད་ང་ཚོའི་ཚིག་མཛོད་རྙིང་པ་དེ་ཡར་ནང་ལོགས་བཅུག་དགོས་རེད། ཡིན་ན་ད་ལྟ་འདི་SDF file གི་ང་ཚོའི་སྔོན་མ་རྩོམ་སྒྲིག་མཉེན་ཆས་རྙིང་པ་དེ་དེའི་གི་ཐ་སྙད་མ་གཏོགས་གཞན་པ་དེའི་ནང་ལོགས་ཡར་བཅུག་ཐུབ་མ་རེད། གལ་སྲིད་བཅུག་འོས་ན་སོ་སོས་རེ་རེ་བྱས་ནས་བཅུག་ན་མ་གཏོགས་ཡོང་གི་མ་རེད། འདུག་བྱས་བྱས། མཉེན་ཆས་དེ་ད་གྲངས་མཛོད་རྙིང་པ་དེ་ནས་མཉེན་ཆས་གསར་པ་དེ་ནང་འདྲེན་བྱེད་སྟངས་དེ་དེ་འདྲ་རེད། དེ་རྣམ་པ་ཚོས་ངེས་པར་དུ་ཐུགས་ལ་བཞག་རོགས་གནང་། ཨ་ནི་དེ་བཞག་ཚར་སོང་ན་ཁོ་ད་ལྟ་ང་ཚོས་དེ་ཁོ་རང་གི་འགྲེལ་བཤད་ད་དེ་འདྲ་ག་རེ་ཡོད་ན་དེ་དེ་ལ་སླེབས་བསྡད་ཀྱི་རེད་བ་ཁོ། འོ་འདི་ད་ནང་འདྲེན་བྱེད་སྟངས་ཀྱི་རིམ་པ་དེ་འདུག་སེ་རེད།